ད་ད་ལན་ང་ཚོ་གི་ཡུ་ཊུབ་པར་སྐད་གྲགས་ཆེ་ཁ་ཤས་ཅིག་ང་ཚོ་གི་ད་དེ་ནས་སྟོན་གི་ར། ཨ་ནི་མོས་གི་ལབ་གི་རེད། མོ་གི་སྐད་ཆ་དེ་སྐད་ངོ་ཤེས་སོང་མི་སྲིད་ལྟར་ད་ལོ། ད་རྣམ་པ་ཚོ་གཟིགས་ཨ། མོ་ངོ་ཤེས་ཀྱི་འདུག་མི་འདུག་ལྟ། ཚང་མ་ལ་བཀྲ་ཤིས་བདེ་ལེགས། སུ་རེད། ཨ་ནི་ད་ད་ལྟ་ ལས་སླ་བོ་ར། སུ། འདི་ཌའུན་ཊའུན་མོལ་འདི་ལ་སྤྲད་ངེས་འདི་ར། མིང་ལ། རྒྱལ་མཚན། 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 རྒྱལ་པོ་པྲོ་ཌག་ཤན། ཨོ། རྒྱལ་པོ་པྲོ་ཌག་ཤན་འགྲིག་སོང་། ད་དེ་སྐེམ་གྲོ་ཆེན་པོ་རེད་ད་ཡ། ད་ངོ་ཤེས་ཀྱི་དེ་ལྟ་བ་ར། ཡིན་ད་ད། ངའི་མིང་ལ་ཐོག་ཆུ་བ། ཨམ་ཆུ། ག་ལེན་པས། ནམ་རྒྱུན་ངས་ཡུ་ཊུབ་མང་པོ་ལྟ་གོ་ར། ད་ངས་ཡུ་ཊུབ་པར་སུ་སུ་ག་ཅིག་ཆེ་ནལ་དེ་མེད་ཏག་ཏག་ལ་ཐོག་ཡོད་ཆོག་མིང་སྐད་གོ་བ་ད། ཨོ། ཡ་ཡ། ད་ཡིན་ད་ད་ང་དེ་ནས་འགོ་བཙུགས་ཡིན་ད། མི་མང་པོ་ཞིག་གིས་ང་ཚོ་ཡིན་ལ་སྐད་ཆ་དྲིས་མི་འདུག་ཨ་ཡ། ཁྱེད་ཚོ་ནི་ག་འདྲས་ཐུག་སོང་། ཁྱེད་ཚོ་ཡིན་ Chile95། ཨོ། འགྲིག་བ་བྱས། ཊོབ་ཀ་ལར་ད། ཨ་ལེ་ཊོབ། ཨོ་ཁེ། ད་འདི་བ་འདི་ད་ད་འདི་སྐད་ཆ་ཉན། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཆེ་ནལ་ལ། དེ་ལ་ས་ཊི་བེཊ་རྡོ་རྗེ་ཆེ་ནལ་ལ། སྐད་གོ་མ་ཚད་ང་གོ་ཚོགས་ས། ཨོ་ཊི་བེཊ་རྡོ་རྗེ་ཆེ་ནལ་ལ་འགྲིག་བ་བྱས་ར། ད་ང་འདི་སྟོན་གི་ཏིས་ཀ། ཨོ་ཊེཌ་དཀོན་མཆོག་Tibetan hero ར། ཨོ་ཊེཌ་དཀོན་མཆོག་འདི་ངོ་ཤེས་བ་བྱས་ར། ཨོ་ཁེ། ཏིས་ཏ། ད་འདི་བ་ལ་ད་འདི་ཐོག་ཅིག་འདི་ཆ་ཡ་ད་འདི་ཞིག་སྟོན། འདི་ངོ་ཤེས་ཉན་ཁོ་མ་རེད། ཤེས་ཀྱི། དེ་ཧ་གོ་ཡོད། ཡིན་ན་ད་ང་མིང་ལ་ཤེས་ས་མ་རེད། ཁོས་ཀྱི་ཁ་སང་མ་མེད་ཚོང་རྒྱག་ས་ནས་འདི་ག་རེ་གཅིག་ད་པེ་ཊི་ཨེམ་བྱེད་ན་ནི་འདི་མ་ཤོང་འདུག་ད་འདི་ལ། ཨ་ལེ་སྐལ་བཟང་ཕུན་ཚོགས་རུ་ཤི། སྐལ་བཟང་ཕུན་ཚོགས་རུ་ཤི་ཁོ་ཤི། ཨ་ལེ་ཧོ་ཧོ་འདི་ཤོང་། ཨོ་ཁེ་ད་ངས་ཡི་གཞན་པ་ཞིག་སྟོན་ར། ད། ཡ། ད་འདི་ཡིན་ད། མིང་ལ་ཡོད་ད། སྐར་མ་གཅིག་གོ་མ་སྟང་། ཡ། ལ་ཏང་ད་ནང་། ཏིས་ཀ་དང་པོ་ཉེ་ཡ། མ་རི་ཀོ། ཨོ་མ་རི་ཀོ་ཏག་ཏག་ལ་སོ་ཡ། དེ་ཐིག་པ་བྱས་ད་ད་འདི་ལ་ལོ། ཁོ་མ་བྱ་སྒྲིག་རེད་ཨ་རོ། ངས་འདི་ད་ལྟ། རྒྱལ་པོ་པྲོ་ཌག་ཤན། ཨོ། ཨོ་ད་ཏག་ཏག་ལ་ས་ད་ཡང་ནེག་སི་ད་འདི་ག་རེ་ཤ་འདི་ནེག་སི། འདི་སི་རེད་ཨ་ལེ་འདི་ས་དང་གི་ལ་ཚ་སི། ཡ། ཡ་ད་ལེབ་ད། སྐད་ཆུང་ཆུང་དང་ཏིས་ཏེ། སྐད་ཏིས་ཆེ་སའོ། བུ་ཡ་རབས་ལ། ཨོ་བུ་ཡ་རབས་ལ་རེད། པྲེང་མ་སི་ཊར། ཨོ་པྲེང་མ་སི་ཊར། ཨོ་ཁེ་ད་ཏིས་ཀ། The biggest prank master in YouTuber. ཨོ་ད་འདི་ལ་ད་ད་འདི་ལ་ད་སྐད་ར་ས། ཁྱོད་ག་རེ་བྱ་ཡི་འདུག་ལབ་ན། ཨོ་དེ་དེ་གོ་ཚོད། ད་འདི་ལ་ཡིན་ད་འདི་ངོ་ཤེས་འདི་དང་། ཧ་ལས་པ་འདི་ཁྱེད་མི་འདུག་ཡིན་ནའི་ད་ངའི་བཀའ་འདྲི་གནང་ཡ་མང་པོ་ཞིག་སླེབས་ཤག་ཨ་ནི་སྙིང་རྗེ། འདི་སྨ་ཁྲམ་འགྲིག་མི་འདུག་འདི་སྤུ་གུ་ལ་འགྲོ་དགོས་ན་གཏོང་དགོས་པ་ཡིན་ཅིག་ཨ་ནི་འཁྲབ་ཡ། ཨ་ཁུ་རྡོབ་རྡོབ། འཁྲབ་ཡ་ལ་ར་དེ་ནི་ཧ་གོ་སོང་། ཨ་ཁུ་རྡོབ་རྡོབ་ཀྱི་གཞས་བཏབ་ཡུ་ནིག་ཚོགས་པའི་དང་། གཟུགས་པོ་ཕི་ལེག་སི་བལ་ཞུ་འདུག་ནི་རོ། ཨ་ལེ། ཨ་ལེ་དེ་དེ་ནི་ད་མོ་ལ་ས་གེ་གེ་གེ་ཡུ་ཊུབ་པར་མང་ཆེ་ངོ་ཤེས་ཀྱི། ཡིན་ན་ངས་ཅིག་བལྟ་བ་ལ་གཞན་པ་ཆེ། སྐད་གྲགས་ཚ་ཚ་ཞིག་སྟོན་ཡིན་ལོ་ང་། ཏིས་ཀ་འདི་ཡི་ཅི་ལོ་ཡ་ད་ཡིན་ད་དེ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། So hopefully ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན་ཡོད། ཆེད་ལས་95་འདྲ་བོ་འདུག་ར། ཡག་པོ་ཉན། ང་རང་གི་ཐམ་ནེལ་ལ་ལྟ་ནས་ཧ་གོ་ཚར་ཡིན་གྱི་རེད། ཨ་ལེ་ཨ་ལེ། དང་པོ་ཉིད་ལ་ད་ང་རང་འདི་བི་ཌིའོ་འདི་མ་བཟོ་དགོས་བསམ་སོང་ར། ཨ་ནི་ལའིཀ་འདི་སོ་སོ་ནང་གི་སྐད་ཆ་རེད་ར། ནང་གི་སྐད་ཆ་རེད། ཨ་ནི་གཅིག་སྒང་ལ་ད་ང་དང་ད་ང་རང་གི་བོའི་ཕྲེན་གྱི་དཀྱིལ་མ་གི་སྐད་ཆ་རེད་ར། ཨ་ནི་ང་རང་ད་པབ་ལིག་ལ་ཁྱེར་ན་ཆོ་མི་འདུག་བསམ་སོང་ར། སོ་ང་རང་མ་བཟོ་དགོས་བསམ་སོང་། ཡིན་ན་ཡང་ད་དང་པོ་འདྲ་བོ་ཡིན་ན་ཡོ། ད་བི་ཌིའོ་འདི་ཨིན་སི་ཊ་གྷ་རམ་ལ་སླེབས་ཤག་ར། ཨ་ནི་ཨིན་སི་ཊ་གྷ་རམ་ལ་སླེབས། ཨ་ནི་ཞེ་དྲག་གོ་ཚུགས། འདི་ཡང་ག་མི་འདུག་བསམ། ཨིན་སི་ཊ་གྷ་རམ་ལ་སླེབས་ན་ཡང་ད་ག་མི་འདུག་བསམ་སོང་ར། ཡིན་ན་ཡང་ད་འོ་འདི་བྱུང་ཡོད། བི་ཌིའོ་འདི་བླུགས་ར། ཨ་ནི་སྐད་སྒྲ་ཚོར་དམ་མོ་ཡག་པོ་བསམ་དང་། ག་ལ་འོ་རེད། མེ་སེ་ཇི་གཅིག་བཞག་ཤག་ར། ཨ་ནི་འདི་མེ་ངས་བི་ཌིའོ་ལྟ་ཚར་ཡིན། ང་སྐད་ཆ་ཐུང་ཐུང་ན་ང་། ཆེ་ག་ལ་འོ་རེད། བློ་བདེ་མ་སོང་ར། མེ་སེ་ཇི་འདི་ཀློག་ནས་ཡོད། ང་འདི་བློ་བདེ་མ་སོང་། ག་ལ་ན་མེ་སེ་ཇི་འདི་ལ་དང་པོ་ཉིད་ལ་ད་ཨ་མི་ཡ་མ་འདྲ་ཅེ། ལ་ད། ཨ་ནི་མེ་སེ་ཇི་འདི་ལྟ་ན་ཡོད། ཁྱོད་ཚོ་ཡང་བི་ལིབ་བྱེད་ཀྱི་རེད་ར། ཨ་ནི་ཨ་ལས་དངོས་གནས་ཡིན་ས་རེད། ད་ག་རང་ཡིན་ས་རེད། ཨ་ལས་དེ་འདྲས་བྱུང་ཡིན་ས་རེད། ཨ་ཡ་ཡ། ན་ནུ་དབང་མོ། ན་ནུ་དབང་མོ། ད་དེ་ལ་འགོར་སོང་ཡང་མོ། ངོ་ཤེས་ཏིས་འགོར་སོང་། ན་ནུ་དབང་མོ་སྐད་གྲགས་ཚོར་ད། ཏིས་དེ་ཡ། ད་དེ་ལ་ཚ་ས། ད་དེ་ཧ་གི་ད་ཁོར་ཡང་དེ་ལྟ་གི་ཡོད་ན་ནི་དེ་སྐད་གྲགས་ཚོར་ད། ད། འོ། ཁོ་བུ་ལོན་བུ་ཡ་རབས་ཀྱི་རོགས་པ་བྱེད་སོང་། འོ་དེ། སྐྱེ་དམན་མཉམ་དུ་དེ་བྱེད་ད་སང་ཀོ་ག་འགྲོ་འགྲོ་ཞིག་ད། འོ་དེ་རོ་དེ་རོ་དེ་རོ་ཏག་ཏག་ལ་སོ། ཨོ་ཁེ། ཁོ། ཨོ་ཏག་ཏག་རེད། ཚེ་དཔལ་མར་ད། ཚེ་མ་རེད་ཡ། ཚེ་དཔལ་མར་ད། བུ་ཚེ། བུ་ཚེ་བཀྲེན་ལན་ཁྲིས། ད་མིང་ཧའོ་མེ་ར་ཧ་ད། ཨོ་ཁོ་ཨོ་སང་ཀོ་ག་འགྲོ་ཤི་ས་ཧོ་ཧོ་འདི་ཤི། ཨོ་འདི་ཤི་ཏག་ཏག་ལ་ས། སྐར་མ་གཅིག་གོ། སྐར་མ་གཅིག་གོ་སྐར་མ་གཅིག་གོ། སྐར་མ། ཡ་ཡ་གི་མུ་ཤི་སི་ཏི་སི་ཏི་ཡ། ཨོ་དེ་ཨོ་དེ་ཨ་ཕོ་ཀ་མ། ཨོ་ཨ་ཕོ་ཀ་མ། ཀ་མ་གི་ཨ་མ་ད། ཨོ། དེ་འགྲིག་བ་བྱེད་ར་མ་རེད། ཅེ་ནལ་དེ་ལ་སྙིང་རྗེ། ད་ངེད་ཀྱི་སྟོན་དུས་བསམ་པ་གི་མུ་ཤི་དེ་གི་འགྲོ་ཆགས་ས། གི་མུ་ཤི་གི་ཀྱང་ཀྱང་འགྲོ་ཆགས་ས་ཨ་ནི་དེ་གི་མོ་ངོ་ཤེས་ཏིས། དེ་ཚོ་ཟ་སོ། ད་ངེད་ཀྱི་ཞིམ་པ་གཏོང་ཏིས་ཏེ། ད་ཡང་ཏི་ཡོར། སྐར་མ་གཅིག་གོ། མ་རེད་གི་མུ་ཤོ་དེ་གི་ལྟོས་ས་ངེད་ཀྱི་འོང་དེ་རེད། ཡ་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 ཡ། ཏིས་ཀ། དེ་སེར་ད་ངེད་ཀྱི་ཏིས་ཅིག་ར་མགྱོགས་པོ་བཟོ་ར། དེ་འདྲ་ཞིག་འདུག་དེ་ཐོན། ཏིས་ཏེ། ད་ཡང་མོས་དེ་ལེར་ད། ཡ་ད་དེ་ལ་ཤོག་ཏིས་ཏེ། སྐད་ཆ་དང་། དེ་ས་དེ་ཕ་སི་དང་ར་མོའི་ཅེ་ནལ་ཧོང་སྐད་ཤིག་གི་དེ། མ་རེད། ནོ་ནོ་ནོ། ཡག་པོ་ཉན་ཏིས་གོ་མར་ད། ཏིས་ས་ཁྲོམ་ལ་འདུག་ཅིག་ད་ད། ཉ་ད་མོ་གི་ཤི་གི་ཤི་དང་། ཨ་ལེ་ཁྱོ་ག་རྒྱ་གར་ཡོད་གི་ཅིག་ཡག་པོ་ཉ། སྐད་སྒྲ་ཚ་བོར་ད། བློ་བཟང་22། ཨོ་བློ་བཟང་22་རེད། དེ་དེ་སྐོར་ས། ཨོ་ཁེ། ད་ཡང་ད་གཞན་པ་ཞིག་གཏོང་། ད་ཅེ་ནལ་གཞན་པ་ཞིག་གཏོང་ཡ་ངས། དེ་ནི་ཕར་འགྲོ་ར། ཨོ་ཁེ་དེ་ད་དེར་ཤ། དེ་དེ་ཡོད་དེ། འདི་བུ་མོ་དེ་ད་ང་མིང་ཤེས་མེད་ར། ན་ངས་མོ་གི་སྐད་ཆ་བཤད་རྒྱུ་ཞིག་གཏོང་། དེ་གང་། ཡ། དེ། ཨ་ལེ། ཁང་གསར་ག་རེ་ཁང་གསར་རེད། བདེ་ཆེན་ཁང་གསར། རེད་མོ་མིང་ཨེ་འདྲ་རེད། བདེ་ཆེན་ཁང་གསར། ཨ་ལེ་ཡིན་གྱི་ད་ངས་ད་ཧ་ཨོ་ལྷ་ས་སྐད་ཀྱི་དེ་ཉ་ད་དེ་ཅི་ལན་ད། ཚེ་དཔལ། ཚེ་དཔལ་རོ། ཚེ་དཔལ་རེད་ག་རེ་མོ་མིང་། ཚེ་དཔལ་མ་རེད་མོ་མིང་ག་རེ། ཚེ་ལྷ། ཨོ་ཚེ་ལྷ། ཚེ་ལྷ་ང་མིང་ནོར་རེད། ཡིན་ན་ང་ཤེས་ཀྱི། ངོ་ཤེས་ཀྱི་ཨ། ང་ཚོ་ལུང་པ་གཅིག་པ་ར། ཨོ། ཨོ་ཁེ་དེ་བྱེད་ར། ཚེ་ལྷ་བྱེད། ད་ ད་ནེག་སི་ཚུར་བཞག་དང་ར། འདི་རི་སེན་ལི་འདི་ཆགས་ས་རྙོག་དྲ་ཆགས་ས་འདི་ས། འདི་མེད་པ་བྱེད་ར། བྲོ་བ་ཆེན་པོ་རོ་སོ། ད་བྲོ་བ་ཆེན་པོ་རུ་སྐར་མ་གཅིག་གོ་ལོ། བྲོ་བ་ཆེན་པོ་ལ་ར་སྐད་ཆ། ཏིས་གོ་ད་ཡང་ང་སྐད་ར་སོ། ཡུ་ཊུབ་པར་འདི་ཚོ་ཚེ་གོ་ད་ཨ་ལ་དང་པོ། ངའི་གདོང་མ་ནས་སི་ཊི་ཀར་སྦྱར་འགྲོ་གི། འདི་ང་འདི་ངོ་ཤེས་མ། ཡག་པོ་ཐོན་དེ་གི་ཐོན་རྒྱ་ཆེ་ར་ཇག་པ་ཇག་པ་ཅིག་ཏིས་དེ་ད་ང་ཚེ་གི། ཡུ་ཊུབ་པར་ད་འདི་ཚེ་གོ་རུ་བས། ཏིས་སི་རེ། ཤུ་ཀི་ལ། ཉ་ད་ཅ། ད་འདི་ལ་ལོ་ཏིས་ཀ། ཁྱབ་ཏ་ལི་ཏོང་ཡ་ཡ་ད་ལ་སྐད་ཆ་ཉ། ཁོས་སྐད་ཆ་ཤིར་ད། ཡ། ཨ་ནི་ང་ལ་ཡང་ཚུར་འབྲེལ་བ་ཅིག་ཡིན་གཅིག་མིན་གཉིས་ཞེ་དྲག་བྱུང་ཅིག་ཡོད་དེ། ངས་ཁྱེད་རང་ཉིད་ལ་དེ་འདྲ་ཡང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་འབྲེལ་བ་ཡོད་ད་ང་ལམ་སང་མང་པོ་ཅིག་བཟོས་ཡོད་ཙང་ཨ་ནི་ ལ་ད། སུ་རེད། ད་ལྟ་འདི། རྡ་ས་སྐུ་ངོ། ཉི་མ་ཉི་མ། རྡ་ས་སྐུ་ངོ་རེད། རྡ་རམ་ས་ལ་སྐུ་ངོ་རེད། ད་ལྟ་ནིའུ་ཡོག་ལ་ཡོད། ཨ་ལེ་ལགས་ལགས། ད་ད་ལགས་ད་ད་ངས་གཞན་པ་ཆེ་བ། དེ་ནི་མ་གཞན་པ་སུ་འདུག་དཀོན་མཆོག་ཅེ་ནལ་མིང་ཧ་གོ་མེད། ཧ་ཧ། ད་ཁྱེད་རང་ཚོ་ཚང་མ་འགྲོ་འགྲོ་ཟེར། ཡ་ད་ང་འདི་ཡིན་ད། ད་ང་འདི་པར་གྱི་ཡིན། མོ་ཨ་ཅི། མོ་ཨ་ཅི་ཅིག་སྟོན་ཡིན་ར། ཏི་སི་ཏི་ཡ། ཡ་ད་མོ། ཁྱེད་ཀུང་ཏི་ར་ཁྱེད་ཨེ་ཆི་མོ་ཨ་ཅི། ཏི་ས་ཅེ་ནལ་གཞན་པ་ཞིག་དང་མོ་སྐད་ཆ་ཞིག་ལས་ཅི་དང་། སྐད་ཨེ་ཆི་ཅི་དེ་ཡ། སྐད་ཅི་ནི་སྐད་ཆི་མོ་སྐད། ནང་མོ་ལ་ས་ས། ད་ཏི་སི་ཏི་ཡ་ལོ། ད་སྐད་གྲགས་སོང་གཞན་པ་གོ་འདུག་ཨོ་ཧོ། འདི་རེད་འདི། ད་འདི་ལ་དྲི་བ་བཀོད་ད། འདི་སུ་རེད་ལ་ཨམ་ཅོག་ཉན། ད་སྐད་ཆ་ལེགས་ད། མོ་དེ་དུས་ཆེན་ཁག་འགྲོ་ཞིག་རེད། ཏི་སི་ཏི་ཡ། མོ་རང་རང་གི་སྐད་ཆ་བཤད་རྒྱུ་ཏི་སི་ཏི་ཡ། ཁ་ལ་ཙ། ཡ། མ་རེད། དེ་ནང་ལོགས་ནས་ཀུན་བཟང་སྒྲོལ་མ། ཨོ་ཏག་ཏག་ལ་སོང་། ཀུན་བཟང་སྒྲོལ་མ་སྤུ་གུ་ངུ་འདུག་ཅེ་ནལ་ནང་། ཨོ། ང་ཚོ་སྤུ་གུ་ངུ་འདུག་བསམ་སི་ར། སྤུ་གུ་ངུ་འདུག་ལ་སོང་། ཀུན་བཟང་སྒྲོལ་མ་གི་སྤུ་གུ་ངུ་འདུག་བྱས། ང་ཚོ་སྤུ་གུ་མ་རེད་བྱས། ད་ཏི་སི་ཏི་ཡ། ད་འདི་ལ་ཚ་ས། ད་ཅེ་ནལ་གཅིག་སེ་རེད། འདི་ད་འདི་གི་ཤེས་ཚོང་འདི་ད་ངས་ཧ་མ་སི་འདི་ངོ་ཤེས་ཡོད་ནི་མེད་ན་ཧ་མ་སི། སྐད་ཅིག་ལྟ་ག་ཆོག་ར། འདི་ངོ་ཤེས་ཡོད་ལྟ་བ་ཅག་ཏི་སི་ཏི་ཡ། ད་ང་ཉི་མ་མང་པོ་རྗེས་ལ་ཡོད་མའིག་བེད་སྤྱོད་བྱེད་ཀྱི་ཡོད་ད། Oh my god. སོ་སོ་སོ་དཀའ་ལས་རྒྱབ་ཀྱི་ཡོད་ལ་འོ་དེ་ད་ཐེངས་མ་དང་པོ་བེད་སྤྱོད་ཞི་ར་དོ་དོ་ཞི་ར་དོ་ཙམ་སྐྱེ་ན་ཅིག་ཏུ། ཏིས་ཀ། ང་ཤེས་ས་རེད། ང་ཤེས་སོང་བ་ར། ཏིས་ཏ། སུ་རེད་ལགས་པ་འདི་ཅེ་ནལ་འདི། ཅེ་ནལ་མིང་ལ་དི་ཀིས་ཨེན་ཆོས་འཛོམས་ལབ་ཤི་འདུག་བུ་མོ་གཉིས་ཤི་འདུག་ངོ་ཤེས་མེད་ཨ། ཨོ་ཁེ་ད་འདི་ངོ་ཤེས་མེད་བ་བྱེད་ར། ཨ་ནི་གཞན་པ་དེ་འདྲ་ཞིག་འདུག་སུ་རེད་འདི། ཨེ་ཕོ་བོལ་ཧ་གོ་ཚོ་ས། ས་འདི་རང་ཨ་ལེ། འདི་རང་རེད། སྐར་མ་གཅིག་གོ། ཡ་ཁྱབ་བསྒྲགས་ལས། སྐར་མ་གཅིག་གོ་ལ། ཉ། ཨོ་དེ་ར་ནི་མུ་ཁར་ཇི་སྐད་ལོ་དེ། ཨ་མ་བསྟན་བཟང་ལ་རེད། ཨོ་ཏག་ཏག་ལ་ཨ་མ་བསྟན་བཟང་། ཨོ་ཀེ་ར་ནི་མུ་ཁར་ཇི་སྐད་འགྲོ་དུ་ར་མོ་ཤི། འདི་འགྲོ་ལ་ཨ་མ་བསྟན་བཟང་། འདི་རེད་ཏག་ཏག་ལགས་སོང་ཆེ། ཁྱིམ་ཚང་ཕྲུ་གུ་མང་པོ་སྟོན་གི་ར། སོ་སོ་ཕྲུ་གུ་ཚོ་མཐོང་གི་ར། ཨ་ནི། ཨ་ལས། ཨོ་ཁེ། ཨ་ནི་གཞན་པ་ད་འདི་ཧ་གོ་དེ་ཏོ། རི་སེན་ཊི་ལི་དཀའ་ངལ་མང་པོ་ཞིག་ཡ། དཀའ་མོ་ཅིག་གོ། འདི་མ་རེད་ཡ། འདི་ལས་མ་རེད། འདི་ལས་རེད་ང་། མོ་ལའིབ་འགྲོ་དེ་ད་འདི་ལའིབ། དཀའ་མོ་ཅིག་གོ། Bye. Subscribe, please subscribe. Don't forget to subscribe my channel. YouTube ལ་ལའིབ་ཕར་སི་ཊི་ཊའིམ་དེ་མ་ཧ་མོ་ཆུ་ཚོད་1་ལས་མང་འགྲོ་ཡོད་རེད། སུས་ལྟ་བུ་ཆུ་ཚོད་1་འགྲོ་རེད། དེ་འཕྲིན་ལས་རེད། འཕྲིན་ལས་95། མ་རེད་མ་རེད། ཨ་ལས་དེ་ཡང་ལས་དེར་ཁ་ཚ་ཉེ་ཆར་མོ་སྙིང་རྗེ་ཁྱོ་ག་ཌི་བོར་སི་སྤྲད་ཞིག་ཡང་ས་དཀའ་ངལ་འཕྲད་ཟེར་ར། ཨོ་འདི་ཤི། ཨ་ལས་ད་འདི་འདི་རེད། ཨོ་གཅིག་ཡ་གཅིག་ལྟ་ད་སུར་ཤི་ལྟ་ད་ཡ། ངོ་ཤེས་སེ། དེ་འདིར། ཨ་ལས་ངོ་ཤེས་ངོ་ཤེས་མ་རེད། འདིར་ང་མིང་ད་ཤེས་མེད། མོ་ཅི་ཅེ་ནལ་ང་ལྟ་གི་ཡོད་ར། ཡིན་ནའི་དེ་ང་མོ་ཅི་ཅེ་ནལ་མིང་ཤེས་མེད། ད་ཁྱོད་འདི་ཤེས་ཀྱི་རེད་ད་ར། ཨ་ལས་ཨ་ལས་ཡང་འདི་འདི་ལ་ཚ་སོང་། འདི་སྐ། ད་གཞན་པ་སུ་ལྷག་སོང་། སྐར་མ་1་སྒུག་ཨ། བཀྲ་ཤིས་ཀྲོ་རོན་ཀྲོ་ཡོད་ན་མེད་ན། འདི་ལྷག་སྟེ་ས་ཏི་ས་དེ། དེ་ད་འདི་ལས་སྟེ་སྐད་གྲགས་ཚ་ཤི་ལས་སྟེ། དེ་འདྲས་ཀྱི་པོ་རོབ་ལེམ་འདུག་ན་ཡང་ང་ཚོ་བ་ཅིག་བི་ཌིའོ་མ་ལྟ་ར། ང་ཚོ་བ་ཅིག་བི་ཌིའོ་ལྟ་ག་ལས་ཡང་ང་ཚོ་གི་བྱེད་སྒོ་དེ་ཚོ་ལ་ཡང་ཀོ་མེན་ཊི་སྤྲད། ཁ་ཆུ་བོར། སོ་སོ་རྒྱུས་མེད་དུས་སུ་ཁ་ཆུ་བོར། ཨེ་འདྲས་ཀྱི་སྣང་བ་འགྲོ་གི་མེད་ན་ཡང་སྣང་བ་འགྲོ་གི་མེད་ན་ཡང་བི་ཌིའོ་ལྟ་ག་མ་ཡོང་ར། ང་ཚོ་ཀིས་སྐད་ན་རེད། ང་གཉིས་ཧལ་བྱེད་ན་རེད། ང་གཉིས་ག་རེ་བྱེད་ཡོད་ན་ང་རང་ཚོ་འདུན་པ་རེད། འཕྲིན་ལས་95། ད་འཕྲིན་ལས་95་ཚར་མང་པོ་ལབ་སོང་། ཡག་པོ་ཉན་ད། ང་ཧ་གོ་མ་སོང་། ཅི་ཧ་གོ་མ་སོང་། ཧ་གོ་མེད། ད་འདི་ཁྱོ་ག་ཅིག་གི་ལབ་རྒྱུ་དེ་གི་སྟོན་གོ་ཏིས་ཏེ། འདི་གི་ཁྱོ་ག་གི་ལབ་རྒྱུ་སྟོན་གོ་ཨ་ནི་ཁྱོད་ཅང་སྟོན་ར། ཨོ་ཁེ་ཏིས་ཏེ། ང་ཚོའི་བི་ཌིའོ་མ་ལྟ་ས། ད་ཏིས་ཏེ་འདི་ཁྱོ་ག་དེ་གི་བཤད་རྒྱུ་ཅིག་སྟོན་གོ་ཨ་ནི་ཁྱོད་ཏིས་གོ་ཚུགས་ཡོད་ཀྱི། ཡ་ད་ཏིས་ཏེ། ད་ཁྱོ་ག་དེ་གི་མིང་སྟོན་གོ་ད། ཨ་ལེ། ཨ་ལེ། ད་མ་ལབ་མ་ལབ། མ་སྐད་ད། ཨ་ལེ་ཧ་གོ་སོང་། ཉན་ད། ན་ན་སྐྱེ་དམན་འདི་རེད་ད་ཅི། ད་ཏིས་གོ་ས། མང་པོ་ད་ཡ་ཡིན་ནའི་དེ་རིང་ངོ་ཤེས་ཏིས་དཀའ་ལས་ཁག་པོ་བྱུང་ཟེར་ར། ཨ་ནི་ཁྱོ་ག་དེ་མ་ད་ཅེ་ནལ་འགོ་ཚུགས་ས། ཅེ་ནལ་འོ་འདི་ལ་ཟོ་ད་ཧ་གོ། ཅེ་ནལ་འགོ་ཚུགས་དུས་མིའུ་ཛིག་དེ་ནས་ཧ་གོ། འགོ་ཚུགས་ད་ཧ་གོ་ཡ་ཅེ་ལམ་སང་། ད་ཅི་ག་ནས་སབ་སི་ཀ་རའིབ་བྱེད་ཤ་ར། ཡ། རང་ཚོ་གུར་གུར་ཅིག་ལས། ཏིས་ཏེ་ལོ། ད་ང་འདི་ནས་སྐད་ཆ་དྲིས་ད་མོ་ག་ཅི། མོ་གི་ཅེ་ནལ་དེ། ཡ་ད་ཏིས་སི་ལ་ད་ཆ། སྐར་མ་1་གོ་ཁྱབ་བསྒྲགས་ལས། ཡ་ད་ཏིས་སུར་ད་ད། འདི་གཉིས་ལ་གནམ་གཤིས་རེད་བྱས་ན་ཚོགས་ལྟ་ལོ་ཆར་པ་རྐྱང་རྒྱག་ད་དུག་ལོག་སྤྲོད་པ། ཨ་ནི་དུག་ལོག་སྐམ་གྱི་མི་འདུག་ད་དེ། 95། 95། ཆེ་ས་95། ཆེ་ས་95། ཨོ་ཁེ་ཆེ་ས་95་གི་སྐད་ཆ་ཞིག་ད། ཅེ་ནལ་དེ་སུ་ཞིག་རེད། ཆེ་ས་95་ལ་སྐད་ཆ་ཞིག་དྲིས། འདྲི་རེད། འདྲི་འདྲི་ལ་ད་ག་ལས། ཆེ་ས་95་ལ་སྐད་ཆ་ཞིག་དྲིས་ཡོད་ལེ། ཨོ་ལ་ད། ཁྱེད་ཆུང་ཆུང་95་དེ་ག་པར་འགྲོ་སོང་ལེ། དེང་སང་མཐོང་ཡ་མི་འདུག་ཅེ་ནལ་ནང་། ཨ་ལེ། ཡ་ཡ་ཆེ་ས་95་གལ་སྲིད་ང་ཚོ་གི་ཅེ་ནལ་ལྟ་ཡོད་ན་ར། ཁྱེད་རང་གི་ཁྱེད་ཆུང་ཆུང་དེ་ག་པར་ཡོད་རེད་ལབ་སོང་། ལྟ་ཉན་དྲུག་དེ་ལ་ཅེ་ནལ་ནང་དེང་སང་མཐོང་ཡ་མི་འདུག་ལབ་ཡི་འདུག་ཡ་ཡ། ད་ངས།